བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་3་དང་། སྤྱི་ཟླ་4་པའི་ཚེས་8་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཚུད་རྒྱུགས་འགོ་འཛུགས་གནང་བའི་སྐོར། རྒྱ་གར་བྱང་ཕྱོགས་ཁུལ་གྱི་གློ་ནད་ཊི་བི་ནད་གཞི་སྔོན་འགོག་བསྐྱར་ཞིབ་ཚོགས་འདུ་ཐེངས་བཞི་པ་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། དེ་ཡང་རྒྱལ་ས་ལྡི་ལིའི་ནང་གི་མཛད་འཆར་གཙོ་བོ་གཅིག་ནི། འདས་པའི་ཕྱི་ཚེས་4་ནས་6་བར་ཉིན་གྲངས་གསུམ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་ས་ལྡི་ལིའི་ནང་ཏཱ་ལའི་བླ་མའི་དགེ་རྩ་དང་ཨེ་མོ་རི་མཐོ་སློབ། དེ་བཞིན་ཝཱ་ཎ་ཐེབས་རྩ་བཅས་ཐུན་མོང་གིས་གོ་སྒྲིག་གནང་བའི་སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་སྤེལ་བའི་བསླབ་གཞི་རྒྱལ་སྤྱིའི་ཐོག་དབུ་འབྱེད་མཛད་གནང་ཡོད་པ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་སྤེལ་བའི་བསླབ་གཞི་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཇི་བཞིན་འཆད་ཁྲིད་གནང་ཡོད་པ་དང་། བསླབ་གཞི་དེ་ཉིད་སྐད་ཡིག་གྲངས་12་ནང་ཕབ་བསྒྱུར་ཞུས་གནང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་7་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ནང་འཛམ་གླིང་ཡུལ་གྲུ་འདྲ་མིན་ནས་སྤྱི་ཚོགས་ཁེ་ལས་པ་དང་ཤེས་ལྡན་མི་སྣ་སོགས་མི་གྲངས་47་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། རྒྱལ་ས་ལྡི་ལི་ནང་གི་མཛད་འཕྲིན་ཡོངས་སུ་མཇུག་བསྒྲིལ་ནས་དེ་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། དེ་ཡང་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། ག་གལ་གནམ་ཐང་ནས་བཞུགས་སྒར་དུ་ཆིབས་བསྒྱུར་གནང་སྐབས་ཕེབས་ལམ་གཡས་གཡོན་དུ་བོད་མི་གཙོ་བོར་གྱུར་བའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱལ་ས་ལྡི་ལི་དང་གྲོང་ཁྱེར་སྦེང་ལོར་སོ་སོར་ཕྱི་ལོ་2020་ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་སྔོན་འགྲོའི་ཚུད་རྒྱུགས་ཆེད་བོད་ཀྱི་རྒྱལ་རབས་དང་ཆབ་སྲིད་སོགས་ཀྱི་ཐོག་བྲིས་རྒྱུགས་དང་། དེ་བཞིན་ཊོ་ཧྥེལ་ཨའི་ཊི་པི་དབྱིན་ཇིའི་ཡིག་རྒྱུགས་བཅས་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིའི་སྔོན་འགྲོའི་ཚུད་རྒྱུགས་ནང་བུད་མེད་གྲངས་50་དང་བུ་གྲངས་40་བཅས་བསྡོམས་པའི་སློབ་མ་གྲངས་90་འཛུལ་ཞུགས་གནང་འདུག། སྔོན་འགྲོའི་ཚུད་རྒྱུགས་གྲུབ་འབྲས་དེ་བཞིན་སྤྱི་ཟླ་5་པའི་ནང་གསལ་བསྒྲགས་བྱ་རྒྱུ་ཡིན་པ་དང་། དེ་རྗེས་སྤྱི་ཟླ་5་པའི་ཚེས་21་ཉིན་བདམས་སྒྲུག་གནང་བའི་རྩེ་ཕུད་མི་གྲངས་30་ངག་རྒྱུགས་གཏོང་དགོས་ཀྱི་ཡོད་པ་དང་། དེའི་ཁོངས་ནས་མཐའ་མའི་མི་འགྲོ་ཁོངས་སུ་རྒྱ་གར་ནས་དྲུག་དང་བལ་ཡུལ་ནས་གཅིག་བཅས་ཁྱོན་བསྡོམས་སློབ་མ་གྲངས་བདུན་ཙམ་བདམས་སྒྲུག་གནང་ནས་མང་མཐར་ལོ་གཉིས་རིང་ཨ་རིའི་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་གནང་རྒྱུ་ཡིན་པ་རེད་འདུག། ཨ་རིའི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་སྟངས་འཛིན་གནང་བཞིན་པའི་ཨ་རི་བོད་མིའི་སློབ་ཡོན་ལས་གཞི་དེ་ནི་བཙན་བྱོལ་བོད་མིར་སློབ་ཡོན་ལས་གཞི་འདྲ་མིན་ཁོངས་ནས་ལས་གཞི་གལ་ཆེན་ཞིག་ཆགས་ཡོད་པ་དང་། འདས་པའི་ལོ་ངོ་31་ལྷག་རིང་ཁྱོན་སློབ་མ་གྲངས་450་བརྒལ་བས་སློབ་ཚན་འདྲ་མིན་ཐོག་ཨ་རིའི་གཙུག་ལག་སློབ་གྲྭ་ཁག་ནས་བསླབ་པ་མཐར་སོན་བྱུང་ཡོད་པ་མ་ཟད། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་སྒྲིག་འཛུགས་ཁག་འདྲ་མིན་ནང་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་1་ནས་3་བར་ཅན་དི་གར་གྲོང་ཁྱེར་དུ་རྒྱ་གར་བྱང་ཕྱོགས་ཁུལ་གྱི་གློ་ནད་ཊི་བི་ནད་གཞིའི་སྔོན་འགོག་ལས་གཞི་དང་འབྲེལ་བའི་བསྐྱར་ཞིབ་ཚོགས་འདུ་ཐེངས་བཞི་པ་དེ་སྐོང་ཚོགས་གནང་འདུག། ཚོགས་འདུ་དེའི་ཐོག་རྒྱ་གར་དབུས་གཞུང་གིས་གཙོས་པའི་བྱང་ཕྱོགས་ཁུལ་ཅན་དི་གར་དང་ཧར་ཡ་ན། ཧི་མ་ཅལ། ཇམ་མུ་ཀ་ཤི་མིར། པན་ཇབ། ཨུ་ཏར་པར་དེཤ། ཨུ་ཏར་ཁཱན་བཅས་ནས་ཊི་བི་ལས་གཞིའི་འབྲེལ་ཡོད་སྐུ་ཚབ་རྣམ་པ་མཉམ་ཞུགས་གནང་བའི་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཊི་བི་སྔོན་འགོག་ལས་གཞིའི་འགན་འཛིན་བསྟན་འཛིན་ཚེ་བརྟན་ལགས་དང་། བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཚོགས་ཞུགས་གནང་འདུག། ཚོགས་འདུ་དེ་ནི་རྒྱ་གར་རྒྱལ་ཡོངས་སུ་ས་ཕྱོགས་སོ་སོར་དུས་ནས་དུས་སུ་སྤེལ་བཞིན་པའི་ལས་འཆར་གྱི་ཆ་ཤས་ཤིག་ཡིན་ཞིང་། དམིགས་ཡུལ་གཙོ་བོ་དེ་རྒྱ་གར་ནང་ཕྱི་ལོ་2025་བར་དུ་ཊི་བི་ནད་གཞི་རྩ་མེད་བཟོ་ཆེད་དུ་ཡིན་པ་རེད་འདུག། ཐེངས་འདིའི་ལྷན་ཚོགས་གོ་སྐབས་དང་བསྟུན་བོད་མིའི་སྐུ་ཚབ་རྣམས་ནས་ཧི་མ་ཅལ་མངའ་སྡེའི་གཞུང་གི་འབྲེལ་ཡོད་སྐུ་ཚབ་ལ་ཁྱབ་ཁོངས་བོད་པའི་སྤྱི་ཚོགས་ནང་ཊི་བི་ནད་གཞི་རྩ་མེད་བཟོ་ཐབས་ཆེད་ལས་གཞི་གང་དང་གང་སྤེལ་བཞིན་པ་ཁག་སྙན་སེང་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།